ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེ་ཚོ་ཡིན་པ་ཡོད། སྟོན་པའི་ཉན་ཐོས་ཅིག་རེད། འོ་ཁོང་ད་ལྟ་སྐུ་ཚེ་འདི་ལ་སྟོན་པ་བཅོམ་ལྡན་འདས་ལ་མཇལ་དགོས་ཡ་དེ་ཁོང་གི་སྐུ་ཚེ་སྔོན་མ་སྔོན་མ་ག་ལ། ཁོ་རང་ཚོ་དུ་བ་ཅིག་ལ་ཤིང་ནགས་འདྲ་བོ་དེ་འདྲའི་ནང་ལ་འཁྱམས་འགྲོ་དེ་ཅིག་དེ་ནི་ཉི་མ་གཅིག་ལ་ལྷ་ཁང་རྙིང་པ་ཅིག་ནང་ལ་ཆར་པ་གཏོང་དེ་ནི་དེ་ལྷ་ཁང་རྙིང་པ་དེ་ནང་ལ་ཨ་ནི་ཆབ་བཞག་བྱས་འགྲོ་དོ། ཨོ་དེ་ནང་ལ་འགྲོ་དུས་ཨ་ནི་ཁོང་ཚོ་དེ་ལ་བསྡད་ནས་ཡང་རྩིག་པ་ལ་ཡང་ལྟ་དུས་སངས་རྒྱས་འོད་སྲུང་གི་སྐུ་བྲིས་འབུར་གྱི་བྲིས་མ་ཡག་པོ་ཅིག་མཇལ་རེད། ཨ་ནི་ཁོང་ཚོ་ཡག་པོ་བལྟས་ནས། ད་ཕྱི་ལོགས་ལ་འགྲོ་ས་གང་ཡོད་མ་རེད། ཆར་པ་བཏང་དུས་ར་ཡག་པོ་བལྟས་ནས་ཁྱད་མཚར། འདི་དུག་ལོག་འདི་ཚོ་ཕུ་ཐུང་འདྲ་བོ་ཅི་ཡང་མ་འདུག་ས་མེད། ལྷབ་བེ་ལྷུབ་བེ་འདྲ་བོ་ཅིག་གོན། དེ་འདྲ་བྱས་དེ་ཡིན་ན་དཔེ་ཞལ་རས་ཡིན་མདོག་ཁ་བོ། ན་བཟའ་དེ་ཚོ་ཡིན་མདོག་ཁ་བོ་ཞེ་པོ་འདུག་བ་ཟེར་གང་ག་ཁོ་རང་ཚོ་དེ་འདྲ་ལབ་ནས། ཨ་ནི་གཅིག་དེ་གི་ལྷ་དོན་རྗེས་སུ་ཡི་རང་བྱེད། ང་གཞུག་མ་འདི་འདྲ་ཅིག་བྱེད་ཀྱི་ཡིན་ཟེར་ལབ་རེད། ཁོ་རང་གིས། བྱས་ཙང་དེའི་རྟེན་འབྲེལ་དེ་འགྲིག་འོང་དུས་ད་ནི་སྐུ་ཚེ་དེ་ལ་བདག་ཅག་སྟོན་པ་མཇལ་ཡ་བྱུང་བ་རེད། མཇལ་ནས་མི་འདྲ་བ་ཅིག་བྱས་ཙང་དེ་བྱེད་དུས་ང་རང་ཚོ་ཤག་གི་སྐུ་གསུང་ཐུགས་རྟེན་དེ་ཚོ་དེ་ཧ་ཚོ་འདི་ཚོ་ད་དངོས་པོ་ཐ་མལ་པ་ཡིན་བསམ་བསམ་འདྲ་བོ་དེ་འདྲ་སྐད་ཆ་བྱེད་ཡོད་མ་རེད། མདོ་ག་རེ་ན་མི་ཤེས། གཅིག་གི་ནང་ལ་དེ་གསུངས་རེད་ཟེར། སངས་རྒྱས་དངོས་མཇལ་བ་ལས་ཀྱང་སྐུ་མཇལ་བ་དེ་ཕན་ཡོན་10་ཡིས་ལྷག་པ་ཅེས་གསུངས་རེད། ཕན་ཡོན་10་ཡིས་ལྷག་པ། དེ་ག་རེ་རེད་ཟེར་ན། སོ་སོ་ཤག་གི་སྐུ་དེ་རྟག་པར་མིག་ཁ་ཕྱེ་ནས་ཁོ་མཇལ་བསྡད་ཀྱི་རེད་བ། དེ་ཆ་ནས་བསོད་ནམས་བསགས། བསོད་ནམས་བསགས། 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 ཞེ་པོའི་བསོད་ནམས་བསགས་ཡོད་རེད། ཧ་ལས་པ་ཆེ། དེ་ནི་དེ་ལས་ལྷག་དོན་དུ་སངས་རྒྱས་དངོས་ཀྱི་འདུ་ཤེས་ཅིག་བཞག་ཤེས་པ་ཡིན་ན་དཔེ་མི་སྲིད་པ་ཡག་པོ་རེད་འགྲོ་གི་རེད། རེད་བ། སོ་སོ་མའི་གནས་སྐོར་ཞེ་པོ་ཅིག་འགྲོ་དུ་དགོས་མི་འདུག་གནས་དངོས་གནས་སོ་སོ་ཤག་ལ་གང་བཞུགས་པ་དེ་དེ་ལ་ཡག་པོ་ཅིག་འདུ་ཤེས་བཞག་བྱས་ན་དེ་ནི་དེ་ག་ང་རང་ཚོ་དཔེར་ན་ཆོས་སྤྱོད་ཀྱི་ཏིང་ངེ་འཛིན། ཐེག་ཆེན་ཚོགས་ལམ་ཆེན་པོའི་སྐབས་སུ་ཆོས་སྤྱོད་ཀྱི་ཏིང་ངེ་འཛིན་ཐོབ་རེད་བ། ཨོ་ཆོས་སྤྱོད་ཏིང་ངེ་འཛིན་ཐོབ་སོང་ན་ནི་སྐུ་འདྲ་གི་ཆོས་གསུང་གི་འདུག་སྐུ་འདྲ་རེད་བ། དེ་གསུང་གི་རེད། དེ་དང་བ་དེ་རེད། དེ་ཡིན་དུས་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་བླ་མའི་སྐུ་པར་འདྲ་བོ་ཡིན་ན་དེ་ལ་འདུ་ཤེས་ཡག་པོ་ཅིག་བཞག་ནས་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་སྐྱིད་རོང་ཇོ་བོ་དེ་ལ་ག་འདྲ་གསུང་གི་འདུག་ཨ་ནི་ཞལ་རས་འགྱུར་འགྲོ་གི་འདུག་གསུང་བ་འདྲ་བོ་དང་དེ་འདྲ་མང་པོ་གསུང་གི་འདུག་དེ་ཁོང་ལ་དེ་འདྲ་གི་མི་ཤེས་ཀྱི་འདུ་ཤེས་ཅིག་ཡོད་དེ་རེད་བ། དེ་མིན་ན་སྐུ་འདྲ་དེ་ག་ཟེ་ཡིན་པ་འདྲ་བོ་དེ་འདྲའི་ཐུགས་བསམ་ལ་འཁོར་བསྡད་པས་ན་དེ་འདྲའི་ཞལ་རས་འགྱུར་ཡག་དང་བལྟ་ཡག་ཟེར་དེ་འདྲ་ཡོང་མ་རུང་། འོ་དེ་འདྲ་གསུངས་རེད། དེ་ཡིན་དུས་སོ་སོ་ཤག་ལ་སྐུ་གསུང་སྐུ་གཅིག་པུ་མ་རེད། ད་གསུང་དེ་དཔེ་གལ་ཆེན་པོ་རེད། དཔེ་ཆ་དེ་སོ་སོ་དཔེ་ཆ་དེང་སང་དེབ་ཡོད་རེད། དེབ་དེ་ཚོ་གང་བྱུང་མང་བྱུང་མར་འོག་ལ་ས་རྗེན་པ་དང་གདན་ཁ་དང་ཅོག་ཙེ་ཡིན་ན་ཡང་འོག་ལ་ཅིག་རས་འདྲ་བ་དེ་འདྲའི་མེད་ས་ལ་རྗེན་པ་བཞག་ཁྱོན་ནས་ཉན་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ངོ་མ་དེ་སངས་རྒྱས་གསུང་རབ་འདི་རུང་གསུང་རྩ་ཆེ་རེད། དངོས་གནས་རེད། དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དེ་སྐྱབས་དངོས་རེད་བ། འོ་དེ་ཡིན་དུས་སྐུ་གསུང་ཐུགས་རྟེན་ནང་ནས་དེ་ནས་ཆོས་གསུང་རབ་དེ་ཆོས་དཀོན་མཆོག་དངོས་དེ་མཚོན་དོན་འདྲ་བ་དེ་རེད་དེ་རེད་བ། རྩ་ཆེ་ཤོས་དེ་རེད་ད། འོ་དེ་བྱེད་དུས། ལྷག་དོན་ལ་ང་རང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་དཔེ་ཆ་ལ་གུས་ཞབས་ཡག་པོ་བྱས་ན་བསོད་ནམས་རྒྱུན་ལྡན་དུ་བསགས་འདུག་དེབ་ཅིག་ཡིན་ན་སོ་སོ་ཀློག་ག་ལ་མོ་ལག་པ་དེ་ཚོ་ཕར་ཡག་པོ་གཙང་མ་འདྲ་བོ་ཕྱིས་རེད་བ། ཐུ་བ་ཨ་ཅོ་འདྲ་ཡོད་ན་ཕར་ཕྱིས། དྲ་པར་དེ་འདྲའི་ལོག་ལོག་དེ་མ་ཀློག་ཨ་ནི་ཕར་ཕྱིས་ནས་འདུག་སེ་ཡག་པོ་ཅིག་ལྟ། ཨ་ནི་ཕར་བཞག་དུས་ཕར་མཐོ་ས་ཅིག་ལ་བཞག་རེད་བ། ཨ་དེ་བྱེད་དུས་ཁོ་བསོད་ནམས་རྒྱུན་ལྡན་དུ་བསགས་བསྡད་ཀྱི་རེད་བ། ཡག་པོ་ཡོད། ད་ལྟ་ཡག་པོ་བྱས་བསྡད་ན་མ་འོངས་པ་ལ་ཡང་ཁོ་དེ་འདྲའི་གི་སུ་དམ་པའི་ཆོས་ལ་ལོངས་སྤྱོད་ཡ་དེ་ཡོང་ཡ་ཡིན་མ་རེད། ཨོ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཟེར་ནས། དཔེར་ན་ང་རང་ཚོ་དགེ་བཤེས་སྤྱན་སྔ་བ་ཡོད་རེད་བ། དགེ་བཤེས་སྤྱན་སྔ་བ་ཨ་ནི་དུ་བ་ཕར་ཚུར་ཕེབས་བསྡད་དུས་དཔེ་ཆ་ཁྱེར་བསྡད་མཁན་དེ་འདྲའི་མི་གཅིག་སླེབས་སོང་ན་ལམ་སང་ནས་ལམ་ཁ་ཟུར་ལ་ཕར་བཞེངས་བྱས་ནས་ཕྱག་ཐལ་མོ་སྦྱར་ནས་བཞུགས་རེད་དཔེ་ཆ་དེ་ལ། དེ་ནས་ཕྱིས་སུ་དགུང་ལོ་མཐོན་པོ་ཕེབས་ནས་དེ་འདྲ་རེད་འདི་ཨ་ནི་ཡར་བཞེངས་ཐུབ་མ་རེད། ཡར་བཞེངས་མ་ཐུབ་ན་ཡང་དབུ་མ་སྒུར་སྒུར་བྱས་ནས་ཕྱག་ཐལ་མོ་སྦྱར་ནས་བཞུགས་རེད་གསུངས་འདུག་བ་དཔེ་ཆ། བྱས་ད། དེ་ནས་མཉམ་མེད་ཇོ་བོ་ཆེན་པོ་ཡེ། ག་རེ་ཟེར་ན་སྤུ་རང་ལ་ཐོག་མར་ཕེབས་དུས་ག་ལ་སྔགས་པ་འདྲ་བོ་བྱས་ཡོད་ས་རེད་ན་ཁོ་ཕྲག་དོག་འདྲ་བོ་བྱས་ནས་ཁྱོན་ནས་དད་པ་བྱས་མ་རེད་ཟེར། ཉི་མ་གཅིག་ལ་རྐྱེན་ཆུང་ཆུང་གི་གཅིག་གིས་ཁོ་དད་པ་ཆེན་པོ་བསྒོམས། ཆགས་སོང་། ག་རེ་རེད་ཟེར་ན། མི་སྔགས་པ་འདྲ་བོ་གཞན་དག་ཅིག་གིས་དཔེ་ཆ་ལ་འདྲ་བྱས་ན་སྲོག་གི་གྲགས་པ་ཡོད་གི་ཅིག་བྱས་ཡོད་ཟེར། བརྐུས་ནས་ཅིག་བྱས་ཡོད་ཟེར། ང་རང་ཚོ་མཆིལ་མ་གི་འདྲ་བྱས་ཤོག་དང་། དཔེ་ཆ་དེ་ཚོ་མཆིལ་མ་བརྐུས་ཤོག་དང་། དེ་དཔེ་སྡུག་ཅག་རེད། དངོས་གནས་སྔོན་མ་ང་ཚོ་གསར་པ་སྒང་ལ་པག་ནོར་རིན་པོ་ཆེ་གིས་ཞེ་པོ་གསུངས་སོང་། ཁྱེད་རང་ཚོ་ཁ་ནང་གི་མཆིལ་མ་དེ་མཛུབ་ཁ་ལ་བརྐུས་ནས་སྣ་བུག་ལ་ཅིག་སྣོམ་དང་ཟེར་ནས་ག་རེ་འོང་ས་རེད། དེ་དཔེ་ཆ་ཚུགས་དེ་སྣ་བུག་འདྲེན་བྱས་ཡོང་རེད་གསུངས་རེད། དངོས་གནས། ཅི་ལྟར་ང་རང་ཚོ་གོམས་གཤིས་དཔེ་སྡུག་ཅག་རེད་དོ། དེ་ཤོར་འགྲོ་དོ། ད་ཅི་བྱས་མེད། ཅི་ལྟར་འོ་དེ་བྱེད་དུས་ནི་དེ་དུས་སྲོག་གི་གྲགས་པ་འདྲ་བརྐུས་དུས་ནི་མཉམ་མེད་ཇོ་བོ་རྗེ་གིས་ཨ་ཚ་མ་ད་མི་རུང་གསུངས་པས་ཧང་སང་ནང་ཞུ་བའི་གནང་བ་དང་ཇོ་བོ་ཆེན་པོ་གིས་དཔེ་ཆ་དེ་ནི་མཆིལ་མ་བརྐུས་ནས་དཔེ་རེད། བྱས་ད་དེ་ག་རང་གིས་དེ་ནི་དེ་སྔགས་པ་གཞན་དག་དེ་མཉམ་མེད་ཇོ་བོ་རྗེ་ལ་དད་པ་དེ་ག་རང་སྐྱེས་སོང་། བྱས་ད་དཔེ་ཆ་ལ་དཔེ་གུས་ཞབས་དང་དེ་བྱེད་དགོས་ཡ་དེ་དཔེ་ང་རང་ཚོ་ཧ་ཅང་གལ་ཆེན་པོ་རེད་ར། དེ་ཁྱེད་རང་ཚོ་མཁྱེན་གྱི་རེད་བ། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་དེ་ཕྱག་སྲོལ་དེ་ག་རེད་བ། དེ་དང་སྐུ་འདྲ་དེ་དང་སྐུ་གསུང་ཐུགས་རྟེན་གསུམ་གྱི་ནང་ནས་དེ་ནས་བ་ལ་སོགས་དེ་རེད། དེ་ནས་སོ་སོ་ལ་ཐུགས་ཀྱི་རྟེན་དེ་མཆོད་རྟེན་རེད་བ། མཆོད་རྟེན་མེད་ན་རྡོ་རྗེ་དྲིལ་བུ་ཡོད་ན་འགྲིག་རེད། ཇི་ལྟར་རྡོ་རྗེ་དྲིལ་བུ་ཅིག་ཡོད་ན་སྐུ་གསུང་ཐུགས་གསུམ་ཀ་གི་གོ་ཆོད་སོང་རེད། རེད་བ། འོ་དེ་ཡོད་རེད། འོ་དེ་དེ་འདྲ་དེ་འདྲ་རེད། དེ་སྒྲུབ་པའི་མཎྜལ། མཎྜལ་ནི་གཉིས་ཡོད་རེད། མཆོད་པའི་མཎྜལ། སྒྲུབ་པའི་མཎྜལ་ཟེར། བཀའ་བརྒྱུད་གོང་མ་ཚོ་མང་ཆེ་བ་སྒྲུབ་པའི་མཎྜལ་དེ་གལ་ཆེན་པོ་བརྩི་གི་རེད། མཎྜལ་དེ་ཡང་མཆོད་བཤམས་ནང་ལ་བཞག་རེད། མཆོད་བཤམས་ཟེར་ཡག་བཞག་དེ་ག་རེ་ཟེར་ན་རྗེ་བཙུན་མི་ལ་ལ་སོགས་པ་ཁོང་རྣམ་པ་དེ་ནས་ས་བྲག་ཕུག་དང་ས་ཕུག་སྟོང་པ་ནང་ལ་བཞུགས་བསྡད་མཁན་དེ་ཚོ་ལ་སྐུ་གསུང་ཐུགས་རྟེན་ཡོད་མ་རེད་བ། སྐུ་གསུང་ཐུགས་རྟེན་མེད་འོང་དུས་དེའི་ཚབ་དེ་ལ་ཨ་ནི་མཎྜལ་དེ་འདྲའི་ས་གཞི་འདྲ་བོ་རག་ན་དེ་རེད། དེ་མིན་ན་རྫ་མ་རེད། རྡོ་འདྲ་དེ་འདྲའི་གོར་གོར་ཅིག་གཙང་མ་ཅིག་བྱས། ཨ་ནི་དེ་ལ་འབྲུ་འདྲ་རག་ན་རེད། དེ་མིན་ན་རྡོ་དཀར་གོང་རྡོ་དཀར་པོ་ཡོད་ར་དེ་མར་བསྡུས། ཨ་ནི་དེ་གི་ཚོམ་བུ་དགུའམ་ཡང་ན་ལྔ་དེ་འདྲ་ཅིག་བཀོད། དེ་ཨ་ནི་དཀྱིལ་མ་དེ་བླ་མ་ཐུབ་པའི་དབང་པོ་བྱས། དེ་ནས་གཡས་གཡོན་ཉན་ཐོས་ཀྱི་འཁོར་དེ་ཚོ་མོས་པ་བྱས། དེ་ད་སྐུ་གསུང་ཐུགས་རྟེན་དེ་གོ་ཆོད་འགྲོ། ཨོ་དེ་ལ་སྒྲུབ་པའི་མཎྜལ་ཟེར། སྐུ་གསུང་ཐུགས་རྟེན་གྱི་མཚོན་དོན་འདྲ་བོ་དེ་རེད་ད། རེད་བ། ཨོ་དེ་འདྲ་རེད། དེ་འདྲ་ཡོད་ན་མཎྜལ་དེ་ལ་ཨ་ནི་བ་བྱུང་ལ་སོགས་པ་གཙང་མ་བཟོ། ཨ་ནི་དེ་ལ་ཁོ་འབྲུ་ལ་སོགས་པ་དེ་འདྲ་གི་ཚོམ་བུ་བཀོད་དེ་བཞག་བྱས་ན་འགྲིག་ཡོད་རེད་དེ། སོ་སོ་གིས་མོས་པ་བྱེད། ཨོ་དུ་སེ་བྱེད། དེ་ཐུབ་པའི་གཙོ་འཁོར་དང་བཅས་པ་དངོས་རང་ཡིན་ནམ་བསམ། སྣ་ཚོགས་རྡོ་རྗེ་གདན་འདི་དཔེ་རྟེན་འབྲེལ་ཆེན་པོ་ཡིན་པ་རེད། གདན་འགྱུར་བ་མེད་པ། དཔེར་ན་བསྐལ་བཟང་སངས་རྒྱས་1002། ཨོ་དེ་རྡོ་རྗེ་གདན་ས་ཆ་དེ་ག་རང་སངས་རྒྱས་ཡ་རེད་བ། ག་རེ་ཟེར་རྡོ་རྗེ་གདན་གྱི་ས་ཆ་དེ་མི་ཚེ་གི་མེ་ས་བྱིན་རླབས་ཅན་ས་གཞི་བརྟན་པོ་ཅིག་ཡིན་པ་རེད་བ། འགྱུར་མེད་རྡོ་རྗེ་གི་གདན། ཨོ་དེ་ཡིན་དུས་དེ་ལ་ནི་སངས་རྒྱས་པ་ཡིན་གསུང་གི་འདུག་ཨོ་དེ་འདྲའི་གི་ཅིག་སངས་རྒྱས་པའི་གནས་དེ་རྡོ་རྗེ་གི་གདན་དེ་འདྲ་ཅིག་གསུང་གི་ཡོད་རེད། ཨོ་དེའི་མཚོན་དོན་འདྲ་བོ་བྱས་ནས་ང་རང་ཚོ་སངས་རྒྱས་རྗེས་དྲན་འདྲ་བོ་བྱས་ནས་རྡོ་རྗེ་རྒྱ་གྲམ་དེ་གདན་འོག་ལ་བཏིང་དགོས་རེད། དངོས་གནས་ཡིན་ན། ད་ཕྱིས་སུ་ག་རེ་ཟེར་ན་རྡོ་རྗེ་རྒྱ་གྲམ་དེ་ཨ་ནི་ལྷ་ཡི་མཚན་མ་འདྲ་བོ་དེ་འདྲ་ཡིན་དུས་དེ་སོ་སོའི་འོག་ལ་བཏིང་བསྡད་ན་ག་འདྲས་ཡོང་བསམ་བསམ་འདྲ་བོ་དོགས་པ་འདྲ་བོ་བྱུང་འོང་དུས། ཨ་ནི་དེ་གསུང་གི་འདུག་ད་བླ་མ་དེ་ཚོ་རྡོ་རྗེ་གདན་རྡོ་རྗེ་རྒྱ་གྲམ་དེ་ཚོ་འོག་ནས་མར་བརྐྱངས་བཞག་འདུག་ཡར་བཏིང་གི་མི་འདུག་རྟེན་མཁར་རྡོ་རྗེ། ཡིན་རྒྱུ་གདན་ཡིན་པ་རེད། དེ་ང་རང་ཚོ་དེ་འདྲ་གི་རྡོ་རྗེ་གདན་མ་བཏིང་ན་ཨ་ནི་གཡུང་དྲུང་བརྩིས་ན་འགྲིག་གཡུང་དྲུང་། གཡུང་དྲུང་དེ་བ་ཆོས་འཁོར་ཟེར་བ། ཆོས་འཁོར་ཟེར་དུས་འདུག་སེ་འཁོར་ཡ་དེ་རེད་བ། གཡུང་དྲུང་བྲིས་དུས་དང་པོ་གཡུང་དྲུང་འདུག་སེ་བྲིས་དགོས་རེད། འདུག་སེ་བྲིས། ཨ་ནི་ཨ་འདྲས་བྱས། ཨ་འདྲས་བྱས། དེ་ནས་ཨ་འདྲས་བྱས། ཨ་འདྲས་བྲིས་ཡ་རེད་བ། བྲིས་འོང་དུས་དང་པོ་ཨ་འདྲས་བྱས་ཨ་འདྲས་བྲིས་སོང་ན་དེ་ནས་གཡོན་སྐོར་རྒྱག་འདྲ་བོན་པོ་ནང་བཞིན་ཆགས་འདྲ། དེ་ཆོས་འཁོར་ཟེར་དུས་གཡས་ཕར་བསྐོར་བསྡད། དེ་རྡོ་རྗེ་ཡི་གོ་ཆོད་རེད། དེ་འདྲས་ཀྱི་བྲིས། དེ་སོ་སོ་གདན་གྱི་འོག་ལ་བཏིང་ན་སོ་སོ་སྒྲུབ་པ་ཉམས་ལེན་དེ་བརྟན་པོ་ཡོང་ཡ། ས་ཆ་དེ་ག་རང་གིས་བརྟན་པོ་བསྡད་ཐུབ་ཡ་གི་རྟེན་འབྲེལ་ཅིག་ཡིན་པ་རེད། རྗེ་བདག་ཅག་སྟོན་པ་གིས་གསུངས་རེད་བ། དེ་ནས། ག་རེ་ཟ། གཟུགས་པོ་དེ་ཚོ་དེ་ནས་ག་རེ་རྩ་རྒྱུས་དང་འབུ་ཡིས་བཞེས་གྱུར་རུང་། དཀའ་མོ་རྙེད་དཀའི་བྱང་ཆུབ་མ་ཐོབ་པ། དེ་ནས་ག་རེ་ཟ། སྟན་འདི་ལ་ནི་འགུལ་སྐྱོད་མི་བྱ་བར་གསུངས། རྡོ་རྗེ་གདན་གྱི་གདན་དེ་བཞུགས་ཟེར་དུས་ད་ངས་གཟུགས་པོ་འདི་ཕར་འབུ་གིས་ཟ། ཕར་སྐམ་པོ་ཆགས་ག་རེ་བྱས་ཟེར་ན་འདི་ནི་ཡང་མ་ལངས་ལང་གི་མེད། སངས་རྒྱས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ང་གདན་འདིའི་ཁ་ལ་ བསྡད་ཚུགས་པ་ཅིག་བྱེད་ཀྱི་ཡིན་གསུངས་རེད་བ། ང་ཚོ་ཡོད་མ་རེད། བསྡད་ཚ་བོ་བྱེད་ལོང་ཡོད་མ་རེད། ལོག་འགྲོ་གི་རེད་ལམ་སང་ནས། ཡོད་མ་ཁ་པར་ཅིག་སླེབས་ཡོང་ན་ལོག་འགྲོ་མ་གཏོགས་རེ་བ་ཡོད་མ་རེད། ཁྱེད་ད་དེ་འདྲ་བདག་ཅག་བསྟན་པ་དེ་འདྲ་རེད། བསྐལ་མང་ཉན་གྱི་བྱང་ཆུབ་མ་ཐོབ་པར། སྟན་འདི་ལ་ནི་འགུལ་སྐྱོད་མི་བྱའོ་གསུངས་རེད། དེ་ལྟར་དེ་ང་རང་ཚོ་སོ་སོ་ཉམས་ལེན་བྱེད་མཁན་ཡིན་ན་དངོས་གནས་གདན་ཁ་ལ་ཏོག་ཙམ་བསྡད་ཚུགས་དགོས་ཀྱི་རེད། ད་དྲང་པོ་བཤད་ནས་རེད་བ། རྒྱུག་བསྡད་དེ་ད་དཀའ་ལས་ཁག་པོ་ཅིག་རེད་དོ། ད་དེ་ནི་ང་ཚོ་ད་ཅིག་རྒྱུག་འདུག་དགོས་འདུག་མ་གཏོགས་ཅིག་ཨོ་དེ་ཚོ་རེད། དེ་རྟེན་འབྲེལ་དེ་ལ་ཨ་ནི་གཡུང་དྲུང་བྲིས་དགོས་ཡ་དེ་རེད། ད་སོ་སོ་སྡོད་ཚུགས་ཡ་གི་རྟེན་འབྲེལ་རེད། ད་ཏོག་ཙམ་ཨོ་གཡུང་དྲུང་ཆོས་སྐོར་རེད། ཆོས་སྐོར་གྱི་ཚུལ་དུ་བྲིས། ད་དེ་ཅིག་འོག་ལ་ཞལ་ལག་ཁ་ལ་ཕར་སྐྱོགས་འདྲ་བོ་བྲིས་ན་འགྲིག་ཡང་ན་རས་འདྲ་བོ་ཤོག་འདྲ་བོ་དེ་འདྲ་གདན་འོག་ལ་བཅུག་ན་འགྲིག་གི་རེད་བ། ད་དེའི་སྟེང་དུ་རྩྭ་དུར་བ་དེ་ངན་དང་བ་དེ་བདག་ཅག་སྟོན་པའི་རྣམ་ཐར། བདག་ཅག་སྟོན་པ་དེ་ག་རེ་ཟེར་ན་རྩྭ་ཚོང་གི་ཁྱེའུ་གིས་ཨ་ནི་རྩྭ་ཕུལ་ནས་དེ་སྔོན་ལ་སངས་རྒྱས་རེད་བ། དངོས་གནས་དེ་ཚོ་ཡ་མཚན་པོ་རེད་བ། ང་རང་ཚོ་ཡག་པོ་བསམ་བློ་གཏོང་དུས་དངོས་གནས། ང་ཚོའི་ད་ལྟ་བྱེད་སྟངས་ལས་སྟངས་དེ་ཚོ་ད་དཔེ་སྡུག་ཅག་རེད་ནོ། ཧ་ལས་པ་རེད། ད་བདག་ཅག་སྟོན་པ་གི་མཛད་སྒོ་ཡོད་ན་མེད་ན་དེ་ད་སངས་རྒྱས་པའི་མཛད་སྒོ་དེ་ར། དེ་ཉིན་མོ་བདག་ཅག་སྟོན་པ་རྩྭ་ཡི་ཁ་ལ་མ་གཏོང་རྒྱུའི་བསྟན་རྒྱུ་ཡོད་མ་རེད་ད། ད་ང་ཚོ་ཡིན་ན་དེ་ཉིན་མོ་གསེར་གྱི་ཁྲི་རྒྱག་འགྲོ་རྒྱུ་རེད། དངོས་གནས། གསེར་ཁྲི་དངུལ་ཁྲི་འདྲ་བོ་ཡོད་ན་ད་ཏན་ཏན་གཡར་འགྲོ་རེད། ག་བ་ཡིན་ན་གཡར་ག་འགྲོ་རེད། སོ་སོ་མེད། གཞན་ད་ཕར་བཞག་དེ་རིང་ཁ་ཐོག་ཅིག་དགེ་བཤེས་འདྲ་བོ་རིག་འབྱུང་འདྲ་བོ་ག་རེ་ཡིན་ན་སོ་སོ་གི་མཛད་སྒོ་འདྲ་བོ་བྱས་ན་ག་འདྲའི་རྫིག་པོ་བྱས་འདུག་དངོས་གནས་དེ་ཚོ་ང་ཡག་པོ་བསམ་བློ་གཏོང་ན་དཔེ་བདག་ཅག་སྟོན་པ་བཅོམ་ལྡན་འདས་ལ་ཁྱད་གསོད་འདྲ་བོ་འགྲོ་ས་འདྲ། ཁོང་དངོས་གནས་མཛད་སྒོ་དེ་ཧ་ལས་པ་དང་སངས་རྒྱས་པའི་མཛད་སྒོ་དེ་ལ་ཁྱད་ཟེར་མི་འདུག་དེ་ནི་འོག་ལ་རྡོ་དེ་ག་རྩྭ་བཏིང་ནས་སངས་རྒྱས་འདུག་དེ་ལྟར་དེ་ཚོ་དེ་ནི་ང་ཚོ་དངོས་གནས་ཀྱི་འདོད་ཆུང་ཆོག་ཤེས་བྱེད་དགོས་པ་དཔེ་གལ་ཆེན་པོ་རེད། ལྷག་དོན་དུ་དེ་རིང་ཁ་སང་ང་ཚོ་དཔེ་བག་མེད་ལོངས་སྤྱོད་ཞེ་པོ་རེད་དོ། ཧ་ལས་པ་བག་མེད་ལོངས་སྤྱོད་དངོས་གནས་དྲང་གནས། གང་ག་དཔེ་ཉོ་མི་དགོས་པ་གང་ག་ཡང་ཉོ། འགྲོ་སོང་བཏང་ད་དེ་འདྲ་བྱས་ཤག་དོ། ཅི་གང་ཕན་ཐོགས་ཡོད་མ་རེད། སྔོན་མ་དེ་ས་དམ་ཧུ་སེན་དེ་མ་བསད་སྔོན་ནས་ཁོ་རང་གི་གསང་སྤྱོད་ནང་གི་ཆུ་ཀ་ལ་ཡན་ཆད་པ་གསེར་གྱིས་བཏང་མ་རེད་ཟེར་བ་དེ་ལོ་རྒྱུས་ནང་ཡོད་ར། དེ་ཕན་ཐོགས་ག་རེ་ཡོད་རེད། ད་གསེར་གྱིས་བཏང་མ་བཏང་། ཁོ་ཀ་ལ་ནི་ཆུ་ཡོང་ས་རེད་མ་གཏོགས་གཞན་གསེར་གྱིས་ག་རེ་བྱེད་པ་རེད། ཅི་གང་ཕན་མ། ཅི་ད་དེ་ཚོ་དེ་གང་ཁོ་རྨོངས་འདུག་པ་རེད། ད་རྨོངས་རྨོངས་རྨོངས་པས་ད་དེ་འདྲ་བྱས་བྱས་ཏེ། བག་མེད་ལོངས་སྤྱོད་ཟེར་རེད་བ། དེ་ཚོ་བདག་ཅག་སྟོན་པ་དེ་འདྲ་རེད་བ། ཨོ་དེ་རྣམ་ཐར་དྲན་ཡག་གི་ཆེད་དུ་ང་རང་ཚོ་ད་ལྟ་གདན་དེ་ཡག་པོ་ཡོད་རེད་དེ། རྩྭ་དུར་བ་དེ་བཏིང་དགོས་རེད། རྩྭ་དུར་བའི་སྟན་ཤིན་ཏུ་འཇམ་པ། རྩེ་མོ་ནང་དུ་བསྟན། མང་པོ་ཡོད་ན་རྩེ་མོ་ནང་དུ་བསྟན། རྩ་བ་ཕྱིར་བསྟན་ནས་རྩྭ་རྣམས་མ་འཁྲུགས་པར་གདིང་དགོས་ཏེ། སྔོན་ཡང་དག་པར་རྫོགས་པའི་སངས་རྒྱས་རྩྭ་ཚོང་གི་ཁྱེའུ་ལས་རྩྭ་བྱིན་ནས་རྩྭ་ཡི་རྩེ་མོ་ནང་དུ་བསྟན། རྩ་བ་ཕྱིར་བསྟན་ནས་རྩྭ་རྣམས་མ་འཁྲུགས་པར་བཏིང་བའི་སྟེང་། ཚེས་15འི་སྐྱ་རེངས་དང་པོ་འཆར་བའི་ཚོད་ཙམ་ན་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་པའི་རྟེན་འབྲེལ་ཡོད་པས། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་དུ་ཁྱེར་བ་ཡིན་ཟེར་ཏེ། སྔར་གྱི་གནས་ཁང་དེ་ཉིད་དུ་འབོལ་གདན་10ཡོད་པ་10་11པ་ཡོད་ན་དེ་གིས་ཆོག་ལ། མེད་ན་རྩྭ་ཡི་སྟན་ཤིན་ཏུ་འཇམ་པ། ཡང་ན་སྤྲོ་བའི་སྟན་ཡིན་གྱི་རོ། སྤྲོ་བའི་སྟན་ལ་སོགས་པ་གང་ཡང་རུང་བ་རྒྱབ་ཅུང་ཟད་སྤྲོ་བའི་སྟན་ཡིན་ན་ཁྱད་པར་མི་ཡ། ཅུང་ཟད་མཐོ་བ་མདུན་ཅུང་ཟད་དམའ་བ་ཞིག་བཤམས། གང་ཅི་ད་ཀོ་ཀོ་ན་རི་གི་གདན་ཡིན་ན་ཅི་གདན་ཡིན་ན་ཁྱད་པར་མི་འདུག་ད་གདན་དེ་འདྲ་ཅིག་འགྲིག་རེད་བ། གདན་དགོས་པ་ཡིན་ཟེར། ད་དེ་དེར་གདན་གྱི་སྐོར་གྱི་ད་ག་ཅི་ང་རང་ཚོ་གྲྭ་བ་རབ་ཏུ་བྱུང་བ་ཡིན་ན་གདིང་བ་དེ་ཡག་པོ་ཡོད་རེད་བ། གདིང་བ་ཡག་པོ་བཏིང་། མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པ་བཤམས་ཚུལ་ནི། མཆོད་པའི་སྣོད་རབ་གསེར་དངུལ་འབྲིང་ཟངས་འཁར་བ། མ་འབྱོར་ན་ཤིང་སོགས་གང་ཡང་རུང་བའི་སྣོད་དུ། ད་ཏིང་ད་གར་བྱུང་ན་རེད། སྣོད་དུ་མཆོད་ཡོན་ཞལ་ཟས་སོགས་ཐམས་ཅད་ལྷ་ཆོས་ཁྲ་ཆོས་གཡམ་ལ་རྒྱུག་པ་ལྟ་བུ་མ་ཡིན་པ་བཤམས་དགོས། བྱས་ཙང་ལྷ་ཆོས་ཁྲ་ཆོས་ཟེར་ཡ་དེ་དེ་འདྲ་རེད་བ། ལྷ་ཆོས་ཟེར་ན་ད་འགྲིག་འགྲོ་རེད། ཏིང་དེ་ཚོ་ཕྱི་དག་མ་གཏོང་བ་བྱས་ཆུ་དེ་ཚོ་གཙང་མ་མེད་མཁན་ཡང་བཤམས་བྱས་ན་ཡག་པོ་ཡོད་མ་རེད། ཁྲ་ཆོས་ཟེར་ཡ་དེ་ཉི་མ་རྟག་པར་རེ་ཅིག་བྱས་བསྡད་ཡ་ཅིག་ཡིན་དུས་བསམ་བློ་མ་བཏང་ནས་ཁོ་བསམ་བློ་མ་བཏང་ཅིག་དོ་སྣང་འདྲ་བོ་ཅི་ཡང་མ་བྱས། ཁ་སང་ཡང་མཆོད་པ་བཤམས་རེད་དེ་འདྲ་ཅིག་བཤམས་དགོས་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་མ་གཏོགས་བསམ་བློ་མེད་ན་དེ་ལ་ཁྲ་ཆོས་ཟེར། ཁྲེལ་རེད་བ་ཁྲེལ། གཡམ་ལ་རྒྱུག་པ་ཟེར་ཡ་དེ་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་དང་སེམས་ཅན་གྱི་དོན། དེ་འདྲའི་ཅིག་བསམ་བློ་མ་གཏོང་བ་བྱེད་པ་དང་ཕ་ཇོ་ཤ་རོགས་དེ་གིས་མཆོད་པ་ཕུལ་དུས་ངས་ཅིག་ཕུལ་དགོས་འདུག་བསམ་བསམ་འདྲ་བོ་བྱས་ནས་དེ་གཡམ་ལ་རྒྱུག་པ་ཟེར། གཡམ་རྒྱུག་ཟེར། ཡིན་ན་དེ་ནི་ཁོ་བྱས་ན་འགྲིག་རེད། ནི་སོ་སོ་ག་ལེ་བསམ་བློ་ཅིག་འཁོར་འོང་ར་མ་འོངས་པ་ལ། དེ་ཙམ་གྱིས་འགྲིག་འགྲིག་པ་རེད། ད་མ་ཡིན་པ་ཅིག་སྦྱང་དགོས། དེ་ཡང་ཚེ་